ཨ་ཙི་དེ་འདྲ་འདྲ་གི་དཀའ་ངལ་མྱངས་ཏེ་གང་ལྟར་ཀྱང་སྐད་ཆ་རེ་རེ་གཉིས་རེ་ས་ཤེས་དགོས་ལ་ཅིག་ཤེས་མི་ཤེས་ན་ཉི་མ་ལྷག་ས་ད་དུང་ཅི། ང་རང་ཉིད་ད་ཕུ་ཏན་བའི་ལྟད་མོ་ལྟ་ཟེར་ནས་རུང་ང་སོང་ས་དེ་ས་ཕུ་ཏན་བའི་ཡོང་རེ་དུ་མིག་ཆུ་ཤོར་འགྲོ་རུང་ཉི་མ་ལྷག་ས་ངས་འཛིན་ང་ཅིག་མེད། དེ་ནས་ད་གཙོ་བོ་རང་གི་གཙོ་བོ་དེ་ཁྱེད་རྣམ་པ་ལ་ཆི་ཞུ་རྒྱུ་ཟེར་ན། རང་ཉིད་ས་སྒང་གོ་ལའི་དེའི་ཐོག་ལ་སླེབས་ཡོང་དུས། སྤྱང་པོ་ཞིག་གི་ཁྱིམ་ལ་སྐྱེས་ན་འདྲ། ཕྱུག་པོ་ཞིག་གི་ཁྱིམ་ལ་སྐྱེས་ན་འདྲ། དེ་ནང་བཞིན་གྱི་ཞིང་པ་ཡིན་ན་འདྲ། འབྲོག་པ་ཡིན་ན་འདྲ། དེ་ནང་བཞིན་གྱི་ཁོ་བུ་ཡིན་ན་འདྲ། བུ་མོ་ཡིན་ན་འདྲ། ང་ཚོ་གི་ཐག་ཆོད་གི་མི་འདུག་ཟེར། ཡིན་ན་ཡང་རང་ཉིད་ཀྱི་མ་འོངས་པ་ལ་ལས་ཀ་གང་ཞིག་ལས། བྱ་བ་གང་ཞིག་སྒྲུབ། མི་གང་འདྲ་ཞིག་ཆགས་ཐུབ་རྒྱུ་དེ། རང་ཉིད་ཀྱི་རྐང་པ་དང་ལག་པ་ལ་བརྟེན་ནས་ལས་ཀ་ལས་ཀྱི་ཡིན་ན། འཇིག་རྟེན་འདི་གི་ཐོག་ནས་ལས་ཀ་མི་ཐོབ་ཟེར་བ་དེ་མི་འདུག་བ་ཞིག་རེད་བ་གྲོགས་པོ་ཚོ། དེ་ཤེས་དགོས་ཀྱི་རྒྱུ་མཚན་ཅི་ཡིན་ཟེར་ན། ཁ་ཤས་ཀྱིས་ང་ཕྱུག་པོ་ཞིག་གི་བུ་ཡིན་ས་རེད་ཟེར་གི་འདུག་ཁ་ཤས་ཀྱིས་ཟེར་དུས་ང་འགོ་ཁྲིད་ཆེན་པོ་ཞིག་གི་བུ་ཡིན་ས་རེད་ཟེར་གི་འདུག་ཡིན་ན་ཡང་ང་ཆུང་དུས་དུས་ལ་ཕ་རྒན་མེད་ད་གྲོགས་པོ་ཚོ། ཨོ་ཡ། དེ་ཡིན་དུས་ཁྱེད་ཚོ་གི་དང་ལོ་གཅིག་ལ་ཞིང་ཁ་ལྟ་བའི་ཐོག་དེ་ལ་ཟླ་བ་6་ལ་མ་གཏོགས་ཟ་ཡ་མེད་ཡ་གྲོགས་པོ་ཚོ། དེ་ཡིན་དུས་ང་རང་ཉིད་ཀྱི་ག་རེ་བཟོ་གི་ཡོད་ཟེར་ན། ང་ཚོ་ཁྱིམ་ལ་སྤུ་གུ་མང་པོ་འདྲ་ཡོད་གྲོགས་པོ་ཚོ། མི་གཞན་དག་གི་ཁྱིམ་ལ་སོང་དུ་བས་ན་འགྲོ་གི་ཡོད། དེ་གི་དུས་ལ་ང་ཚོ་ལ་གླ་ཆ་མེད་གྲོགས་པོ་ཚོ། ཡིན་ན་ཡང་ཟ་མ་ཟ་རྒྱུ་དྲིས་ལ་རེད་ང་ཚོ་ལ། དེ་ཡིན་དུས་མ་འོངས་པ་ལ་ང་རང་ཉིད་ཀྱི་མཚོན་ན། ང་རང་ཉིད་དཔལ་འབྱོར་ཆེན་པོ་ཞིག་ཆགས་འོང་ན་འདྲ་མེད་ན་འདྲ། ཡིན་ན་ཡང་འཇིག་རྟེན་འདི་གི་ཐོག་ལ་ཕན་ཐོགས་དུས་མི་ཞིག་ཆགས་ན་འདྲ་མ་ཆགས་ན། སྤྱི་ཚོགས་འདི་ལ་གནོད་བྱེད་དུས་མི་ཞིག་མི་བཟོ་ན་དེ་ལ་དེ་འདྲ་འགྲོ་ནས་ཡོད་གྲོགས་པོ་ཚོ། སྤུ་གུ་ག་ཚོད་ཡོད། སྤུ་གུ་མེད། ང་གཉིས་ཀྱི་ང་དབང་པོ་སྐྱོན་ཅན་ཡིན། དེ་གས་མར་འགྲོ་དགོས་རེད་པས། ང་ཡར་སིང་ད་ག་ཡོད། ད་ག་སིང་། ངས་ཟླ་བ་ལོ་གཅིག་གི་ཁ་ལག་དེ་རང་སྤྲད་རོགས་བྱེད་དགོས། ཁྱེད་གཉིས་ཧ་གོ་སོང་ཨ། ཁྱེད་གཉིས་ཚོང་རྒྱག་དབང་པོ་སྐྱོན་ཅན་ཡིན་ན་ཡག་པོ་རེད། ད་ལྟ་མི་མང་པོ་རྐང་པ་ལག་པ་ཚང་མ་ཡོད་ན་སྤྲད་ཀྱི་འགྲོ་གི་འདུག་བ། དེ་ན་སྡུག་པོ་རེད། རེད། ཁྱེད་གཉིས་ཀ་དབང་པོ་སྐྱོན་ཅན་ཡིན་ན་ཚོང་རྒྱག་དེ་འདྲ་རེད། དེ་ང་ཚོང་རྒྱག་མཁན་མི་ལ་ཧ་ཅང་དཔེ་མི་སྲིད་དགའ་གི་ཡོད། དེ་ནས་ངས་ཁྱེད་གཉིས་ག་རེ་ཟེར་དགོས་རེད། ཟླ་བ་གཅིག་ལ་སྒོར་མོ་900་ཡིན་ན་ཟླ་བ་12་ལ་སྒོར་མོ་10800་རེད་འདུག་བ། ངས་སྒོར་མོ་10800་ཁ་ལག་དེ་ངས་སྤྲད་རོགས་བྱེད་དགོས། དེ་ནས་ཁྱེད་གཉིས་ཚོང་ཡག་པོ་རྒྱག་ཧ་གོ་སོང་བ། ཡ། ཨོ། རང་ང་关注བྱས་པས། ང་粉丝རེད་པས། ད་ང་ཚོ་ཚོང་མཉམ་དུ་རྒྱག་དགོས་རེད། ད་ང་ཡང་ཚོང་པ་རེད་བ། 1000དང་སྒོར་མོ་800རྒྱབ་བྱས་ཡོད། དེ་ཁྱེད་གཉིས་ལས་ཀ་ལས་ཡག་པོ་ལས་ཨོ་ཧ་གོ་སོང་བ། ང་ཚོ་ཚང་མ་ས་ཁང་གོ་ལི་དེའི་ཐོག་སླེབས་ཚར་ན་ང་ཚོ་ཚང་མ་ཚིག་དགོས། ང་ཚོ་ཚང་མ་སྐྱིད་པོ་ཡིན་བསམ་དགོས་རེད། ཧ་གོ་སོང་བ། དངོས་གནས་ཡིན། མི་ཤི་ན་མི་ཚེ་གཅིག་མ་གཏོགས་ཡོད་མ་རེད་བ། ཡག་པོ་གཅིག་ལབ་དང་། ཨ་ལས་ཆོག་ག་འོ་ཡ་བྲིས་ན་ག་འདྲ་བྲིས་དགོས་རེད། མི་རང་མིང་། ཨ་རང་བ་མིང་ཡིན་པ། ཨ་ལས་ཆོག་ཟེར་བ། བོད་ཡིག་བྲིས་ན་ག་འདྲ་བྲིས་དགོས་རེད། བོད་ཡིག་བྲིས་ན་ང་བོད་ཡིག་ཤེས་མེད། སློབ་གྲྭ་འགྲོ་མྱོང་མེད། སློབ་གྲྭ་འགྲོ་མྱོང་མེད། ཨོ། རང་མིང་དེ་མིང་དེ་སུ་བཏགས་སོང་། ཨ་དང་ཨ་བས་བཏགས་པ་སོང་། ཨ་ད་དང་ཨ་བས། ཨོ། ཨ་ད་ཟེར་ན་ཨ་མ་ཟེར་དགོས་རེད་པས། ཨོ། ཨ་མ་དང་ཨ་བས། ཨ་ད་ཟེར་ན། ཨ་མ། ཨ་མ། ཨོ། ཨ་ལས་ཆོག་ག་ཨོ། ད་ཁྱེད་ཚོ་སྐྱེས་དམན་རེད་བ། ཨོ། སྙིང་རྗེ་པོ་ཟེར་དགོས་རེད་པས། སྙིང་རྗེ་པོ་ཟེར་མ། དེ་ག་རེ་ཟེར་དགོས་རེད། ཏོག་ཏོག་ལྟ་བ་འགྱོ་བ། ད་ག་སེ་ལྟ་འགྱོ་བ་འགྱོ། ཉི་མ་གཅིག་ལ་ཚོང་ག་ཚོད་ཕོག་གི་འདུག་ཚོང་ཡ་རེ་ཤོག་བྱུང་གི་དུས་200ལྷག་ཟིན་ནོ། ཡག་ཡག་མོ་བྱུང་དུས་100ཟིན་ནོ། ཉི་མ་གཅིག་ལ་སྒོར་མོ་200དང་100བར་ཚོང་ཕོག་གི་འདུག་པས། ཨང་། ཚོང་མ་དེ་རང་གི་ཁྱིམ་ནང་བཙུགས་ཡོད་པས། ཨང་། ཡག་པོ་རེད། དེ་སྤུ་གུ་ག་ཚོད་ཡོད་ས། སྤུ་གུ་གཉིས་ཡོད། རང་ཁྱོ་ག་རེ་ལས་ཀ་ལས་ཀྱི་ཡོད་རེད། ཁྱོ་འོ་ད་དགུང་གཅིག་ག་འགྲོ་ད། ད་ཁོང་གི་སྒོ་རྩར་འགྲོ། རང་གི་ཚོང་མ་བཙུགས་ཏེ། ཨོ་ནི། དེ་འདྲ་བཟོ། སྤུ་གུ་ལྟ་དེ་འདྲ་བྱེད་ཀྱི་ཡོད་པས། ཨོ་ཤོར་ཁྱོ་ཉང་འོ་པེ་ཟེར་ཆི་ཆི་བཙོང་། ད་ལྟ་ཚོང་མ་ལ་སྒོར་མོ་ག་ཚོད་ཐམ་འདུག་ད་ཡ། ད་རྩིས་ཡག་ཅིག་རྒྱག་མ་བྱུང་། རྩིས་རྒྱག་མེད་པས། ཨོ། རྒྱབ་རྒྱབ། ངས་རྩིས་གྲོགས་རྒྱག་ཡོད་ད། སྒོར་མོ་200གི་ཅ་ལག་འདུག་བ་རང་དེ། ཨོ། ངས་སྒོར་མོ་500སྤྲད་དགོས། དེ་རིང་འཆམ་ལ་ཕར་ཕྱིན་གྱི་རེད་ལེ། དེ་རིང་འཆམ་ལ་ཕར་ཕྱིན་གྱི་སྤུ་གུ་ཡག་པོ་ལྟོས་ཨོ། ཁྱོ་ལ་ཁ་པར་ཞིག་རྒྱབ། ད་དེ་རིང་ང་ངའི་མིང་སོགས་རྒྱག་གི་ཡིན་ཟེར་ལ་ཨོ། ཨོ། ཨ་ཕ་ཨ་མ་འཆམ་ལ་ཡོད་པས། ཨོ་ཨ་དེ་ཡོད། ཨ་མ་དེ་ཡོད་པས། ཨ་མ་ལ་ཟ་མ་ཡག་པོ་བཟོས་ཨོ། ངས་སྒོར་མོ་500སྤྲད་དགོས་ཡ། 微信扫ས་ཡོད་པས། དངུལ་སྤྲད་ས་ཡོད་པས་འཕྲིན་ཕྲན་ནང་ལ་ཡ། སྐྱིད་པོ་བསྡད་དགོས་རེད་ད་དེ་རིང་། ཨོ། ཨོ་འདི་བ་ཨོ། དེ་རིང་མིང་སོགས་རྒྱག་ཨ། ཁྱོད་དེ་微信ཁ་རེད་འདུག་བ། ཡང་མི་གཞན་དག་ཁར་དངུལ་རྒྱབ་བཞག་ན་འགྲིག་གི་མ་རེད་འོ། ཁྱོད་ཁ་པར་གཏོང་རོགས་ང་ལ། སྒོར་མོ་500སྤྲད་དང་། ཞོགས་པའི་ཚེ་རྒྱམ་ཏོ་དང་རྒྱམ་བཞི། ཨོ་འདིའི་ཚེ་ག་ས་ཨ་ཅག་འདི་བ། ཨ་ཅག་འདི་ཨོ་མི་གཉིས་གོ། མི་གཉིས་ཀྱི་ཚེ་རེད་པས། དེ་ག་ས་ཨ་ཅག་བ་ཨོ། ཡ་དེ་ཁར་སྒོར་མོ་200སྤྲད། སུ་རེད་དེ། འདི་ཨ་ཚེ་གོ་བ་སོང་ཚེ་སོང་། སྒོར་མོ་ག་ཚད་རེད་སོང་དེ་ལ། དེ་ལ་རྒྱམ་བཞི་རྒྱམ་བརྒྱད་ནོ། རྒྱམ་རེ་རེ་དང་བཞི་བཞི་བ་དེ་རྒྱམ་བརྒྱད་ལ་ཁ་ཚ་ལེ་བ། སྒོར་མོ་ག་ཚད་རེད། ཨོ། སྒོར་མོ་30རེད་ནོ་བས། ངས་སྒོར་མོ་200སྤྲད་སོང་ལབ་ཨ། ཡ་སྒོར་མོ་200སྤྲད། ཚང་མ་ངས་ཉོས་སོང་ཟེར་ལབ། ཁམས་པའི་ཕོ་གསར་གཟུགས་ཐུང་ཐུང་བྱས། སྐྱེ་ལོ་མེད་འཇོག་བྱས། ཤེས་རྒྱ་ཆེན་པོ་བྱས། སྣང་གྲོགས་ཆེན་པོ་བྱས་ལབ་སོང་ལབ། ཡ་རང་སྒོར་མོ་500སྤྲད་དགོས། ཡ་རང་ཨ་བས་མ་སྤྲད་ད། ཨོ། ཡག་ཡོད་མ། ཡག་ཡོད་མ་སི། ཡག་ཡོད་མ་སི། ག་རེ་ཟེར་དགོས། སྒོར་མོ་500སྤྲད་ན་ཡག་པོ་ཡོད་རེད་པས་ཟེར། ཡག་པོ་ཡོད་རེད་པས། དེ་ང་དངུལ་ཡོད་པ། ང་དངུལ་ཡོད་ན་ང་གཉིད་ཁུག་མི་འདུག་མ་གཏོར་མ་བཞག་ན། ང་དངུལ་རྩིས་སུ་ཡོད་པ་རེད་པ། མ་གཏོར་མ་བཞག་ན་དེ་ང་གཉིད་ཁུག་མི་འདུག་ཡང་ང་སང་ཉིན་ཤི་སོང་ན་དངུལ་ལྷག་དེ་ནི་ག་རེ་བྱེད་དགོས་རེད། མ་རེད་པས་གྲོགས་པོ་ཚོ། ཨོ་ཨོ་ཡ་ཅོ། ཨོ་ཐོ་ཅོ། ཨོ་ཡ་ཅོ། ཨོ་ཡ། མི་ཤི་ཚར་ནས་དེ་སྒོར་མོ་ལྷག་དེ་དེ་དཀའ་ངལ་ཆེན་པོ་མ་རེད་པས། ཨོ་ཡ་ཅོ། ཨོ། ཡ་གྲོགས་པོ་དཔོན་པོ་ཆེན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། ང་ལ་གཞན་དག་མི་ཁྱེད་མེད་ད་རུང་སོང་ང་ཆང་དོ་ཡིན། ལས་ཀ་དེ་འདྲ་བྱེད་ཀྱི་འདུག་སེམས་དགའ་པོ་སྤྲོ་མ་ཡོད། གང་སོང་ཡིན་ན་ང་མི་ཁེ་ཁེ་མེད། ལགས་སོ་ལགས་སོ་ལགས་སོ། དེ་ནས་མ་འོངས་པ་དེ་སྔ་ཞིག་འདུག་མུ་མཐུད་ནས་ཤུགས་རྒྱབ་ནས་ཡར་དུ་ཡར་འགྲོ་ལེ། སྨོན་ལམ་དང་རེ་འདུན་དེ་འདྲ་ཡོད། ང་ལ་ཚེ་ཡི་བཀྲ་ཤིས་ཤོག་ཆུ་ལ་གཡང་གི་བཀྲ་ཤིས་ཤོག་ཟས་ལ་སྐྱིད་ཀྱི་བཀྲ་ཤིས་ཤོག་ཕུན་སུམ་ཚོགས་པའི་བཀྲ་ཤིས་ཤོག་འོ་དེ་འདྲ་གྱིས། ལགས་སོ་ལགས་སོ། ག་རེ་བྱེད་ཡོད་དེ། ང་དེ་བསྡད་ས་དཔལ་ཡུལ་ལ། དཔལ་ཡུལ་ལ་ལིང་ར། ལིང་ར་ཡིན། དེ་དེ་ད་འདྲ་ཡིན། ལགས་སོ། ཡང་དེ་ལ་དགའ་བོ། ཡ་ཡ། ཡོ་ཡོ། ཡ་ཡོ།